morning. ཚང་མ་ལོ་ལ་good morning. ད་རིང་གུང་སེང་ར་གཟའ་ལྷག་པ། གུང་སེང་དེ་ད་རིང་ད་ག་ལོ་ཉལ་ཏེ་རེད། གུང་སེང་དེ་ཡང་མང་པོ་ཉལ་ཐུབ་མི་འདུག་ས་དེ་ངས་ཚོད་7:30་2་ཚེ་ས་དེ། བདུན་པ་ཡོད་སོ་ནས་ཟེར། བདུན་པ་ཡོད་སོ་གཉིས་ཚེ་ས་ར། ཇེ་ཏོ་ཆེ་ནས་བི་ཌིའོ་རུ་ལྟ་བྱིན་དེ་ཡིན་པ་རེད། ད་དེ་རིང་ད་གཟའ་ལྷག་པ་ར་ད་འདྲེ་ལ་ཡིན་ད་སྤྲོ་སྐྱིད་ཅན་བྱེད་རོགས་ཨ་ནི་གཟའ་ལྷག་པ་ད་དེ་འདྲ་དེ་ཟི་ལི་ཡར་ལངས་ཨ་ནི། ང་ཚོ་ཁྱི་དེ་ཚོ་ལ་སྙིང་རྗེ་དེ་ན་ཁྱི་ག་ཅིག་ཤིག་འགྲོ་ལོ་རེད་ར་ཀ་ཚེ་རིང་རེད་ཁ་ར་ཅིག་ལས་ཡོད་ར། འོ་འདི་ལ་ལས་ལ་ཡ་ཁྱི་ལ་ཡ་ར་ཀ་ཚེ་རིང་འདི་ཐེངས་ཤིག་ར་ཁྱི་ལ་ང་ཚོ་ཁྱི་ལ་ཡ་གནོད་པ་བཏང་གི་རོ་ཞིག་འདུག་ཁ་ར་ཉི་མ་ཉི་མ་ང་ཚོ་བ་ཕྱུགས་ཡོད་དུས་ཡ། བ་ཕྱུགས་ལ་གནོད་པ་བཏང་ན་ཡ་འདྲེ། ཏིང་ཏིང་ལ་ཡིན་ཞིག་ད་འོ་འདི་ལ་ཏི་ཤ་མ་ཏེ་ཅིག་མ་ཅིག་བྱས་ན་གནོད་པ་བཏང་གི་ལ་གོ་ར་ད་ཉི་མ་ཙི་སི་ལ་ཡ། བ་ཕྱུགས་ཚང་མ་ར་ཀ་ཚེ་ཤ་བ་ཕྱུགས་ཤི་ད་ཉི་མ། ད་ང་ད་འུན་འགྲོ་ཡ་ང་ཚོ་བ་ཅི་ཁྱི་ལ་ཆ་ཤ་ང་ཚོ་ཁྱི་ཀོ་ཀོ་ད་ལ་ནག་པོ་ར་མཐོང་གི་མི་འདུག་ལག་པ་ཡ་དེ་ཆེ་རག་རོ་པེ་དུ་བ་པ་རེ་ཚང་ཁོ་ར་འདུག་ཨ་འདྲེ་དང་པོ་ཀོ་ལེ་གལ་ལ་འགྲོ་ནི་ཨ་ནི་ར་ཀ་ཚེ་ལེ་ག་ཅི་མེ་དང་དེ་ཉོན་ནི་ཁྱི་ནི་ཤི་ག་ཅི་མེ་འདྲ་བོ་ད་འདྲ་མི་འདྲ་ཉོན་ལེན་པ་ཡ། ཅེ་ད་ཁོང་ཚོ་འདི་ཅེ་འོ་ཟ་ད་ཁ་ཏི་ད་བ་ན་དུས་ཚོད་ཅེ་རག་མི་འདུག་ཞོགས་ཀས་ཆུ་ཚོད་7་པ་སོགས་འགྲོ་རེད་ནི་དགོང་ལ་ནི་ཆུ་ཚོད་9་པ་མ་ཚོ་ནང་ལིང་མ་ར། འོ་དེ་ཁ་གི་ཆེ་རག་མི་འདུག་ཨ་ཡིན་ན་དེ་དགོང་དག་ད་དེར་གུང་སེང་ར་ད་ནི་ཞོགས་ཀས་ལས་ཀ་འདི་བྱེད་ཁྱི་འདི་ལ་སྨན་ཚོ་གཏོར། འདི་བྱེད་འདི་རྗེས་ལ་འདྲེར་ག་ཡིན་ན་ཨ་ཁུ་ཐུག་ག་འགྲོ་ཡིན་པ་ཨ་ཁུ་བློ་བཟང་ད་འདི་ཡུན་རིང་པོ་ཐུག་རག་མ་ར། ཨ་བློ་བཟང་ཐུག་ག་འགྲོ་ཡིན་ཡུན་རིང་པོ་འགྲོ་རག་མ་སོ་ག་ཅི་ན་ད་ལས་ཀ་རོ་བྱེད་བྱེད་ར། འདི་མཉམ་དུ་ང་ལས་ཀ་ཧ་ཡ་ལ་ན་ཨུ་ཏི་པ་ལ་འགྲོ་ཨུ་ཏི་པ་ལ་ལ། ཨུ་ཏི་པ་ལ་ཅིག་འགྲོ་ར་ཡ། ཨུ་ཏི་པ་ལ་ཞིག་འགྲོ་ར་ཡ་འདི་བྱེད་ག་རེ། ང་ཚོ་ཡ་དེ། ང་ལག་པ་ལ་ཡ་ཚིགས་ཁོག་ཚང་མ་པི་ཡིན་པ་ལས་ཀ་བྱེད་དུས་ཚིགས་ཁོག་ཚང་མ་རྡིབ་འགྲོ་འདུག་ཨ་ནི་གཅིག་གང་22་ཡིན་ན་ད་ཨོ་སི་ད་24་carat ར་ཡ། རྡིབ་འགྲོ་འདུག་ར་ཨ་ནི་གཅིག་གང་ཟ་འགྲོ་འདུག་འོ་འདི་ད་ང་གཉིས་ཚིགས་ཁོག་ཞིག་ཡོད་རེད་ལག་པ་སྟོང་པ་དེ་ཡོད་མ་རེད་ད་ལག་པ་སྟོང་པ་སྟོང་པ་རེད་ལ། གཞན་པ་དེ་ལག་པ་སྟོང་པ་དེ་ལག་པ་སྟོང་པ། དེ་ལག་པ་སྟོང་པ། སྟོང་པ་ལག་པ་སྟོང་པ་སྟོང་པ། གཉིས་ཚིགས་ཁོག་ཡ་གཅིག་རང་བྱེད་མྱོང་བསམ་ལག་པ་གཅིག་ལ་གྱོན་ཡོད་ད། ཁ་ལག་ག་རེ་ཟེར་ན་མེད་ཟེར་ན་ཡང་ལག་པ་སྟོང་པ་དེ་ཡོད་མ་རེད་ཅི་ཡོད་མ་རེད་ད་འོན་ཏེ་ང་གཅིག་ཉོས་ཡོད་ར། འོན་འགྲོ་ཅི་རེད་ལས་ཀ་ནི་ཡོད་བྱེད་དགོས་ར་ལྟོ་ནི་བཀྲུས་སྐྲ་མི་རི་བྱེད་དགོས་ར་ནི་འོན་ཏེ། རེད་སྙིང་རྗེ་ན་འདྲེར་ད་དོ་ད། ལས་ཀ་མང་ཤོས་ད་མོ་རང་བྱེད་དགོས་སྙིང་རྗེ་ད་སྙིང་རྗེ། ལས་ཀ་དངོས་གནས་ལས་ང་སྙིང་རྗེ་ད་ཆོ། དེར་ཡོད་ཅོག་ལས་ཀ་འདི་ཅི་ཡང་ཡོད་མ་རེད་སྙིང་རྗེ་དོ་ལས་ཀ་ལ་ད་དོ་ཁ་ལོ་ད་ལས་ཀ་ཚེ་ནང་རེད་དོ་ད་ཅི་ཡང་མ་རེད་ལས་ཀ་ཐེབས་ཏེ་ཚང་མ་བྱེད་དེ་ཡོད་མོ་རང་དོ་སྙིང་རྗེ་དཀའ་ལས་ད་ཆུང་ཆུང་མ་ཤིན་ད་ད་འདྲེར་འགྲོ་ཆ་ཆེན་ད་ཆུང་ཆུང་དཀའ་ལས་མང་པོ་མྱངས་མྱོང་ཅོག་དེ་ནས་ར་འོ་འདི་གི་ད་ཅིག་དེ་ཚོ་དཀའ་ལས་དེ་ཚོ་ཁ་སྐད་ཅིག་ཡིན་ད་མ་མཐོང་ཡོད་ཅོག་མོ་སྙིང་རྗེ། མཚམས་མཚམས་ལ་སྙིང་ཡིག་ཅིག་རེད་སྙིང་རྗེ་འདྲེར་ཡ་ཅིག་བཅུག་མ་བཅུག་དེ་དེ་བྱེད་དེ། སྙིང་རྗེ་གི་སྙིང་རྗེ། ལས་ནས། མཚམས་མཚམས་ད་ཡོད་ཅོག་རེད་ང་ཡ་ཡ། ད་སབ་ཅི་རོ་གཏུབ་གི་གཏུབ་གི་ཡ་མི་ཡི་ཨོ་ཌར་འདི་ད་ལས་ཀ་གཅིག་བྱེད་ཀྱི་བྱེད་ཀྱི་ལ་ཡ་ལས་ཀ་གཉིས་གསུམ་བྱེད་འོ་མཉམ་དུ། རེད་སྙིང་རྗེ། ཧེན་ཌལ་བྱེད་ཐུབ་གོ་ད་གཉིས་གསུམ་ཧེན་ཌལ་བྱེད་དོ། ད་ཚར་གཞན་པ་ཡིན་ན་དེ་གཅིག་བྱེད་ད་ལ་ང་དེ་བྱེད་དེ་ལས་ཚར་ནི་ཡོད་མ་རེད། འོན་ཏེ་ད། ད་མ་ཤེས་ནི་ཡ་མི་ལས་དེ། ཇུས་ཁེ་ལོས་ཁ་ཁ་ར་དེ་ས་མ་རེད། འོན་ཏེ་འདི་ལ་ཇུས་སོང་གི། རྗེས་རེད་ཅོག་ཉི་མ་གཅིག་ང་སབ་ཅི་གཏུབ་དེ་ད་ར་ཡ། རྗེས་ཁྱོད་ལག་པ་གཏུབ་ཡ་ཡོད་མ་རེད་ད་ལ་ལག་པ་མ་གཏུབ་མ་ཤེས་ལ་ཁྱོད་ལག་པ་འདི་ད་ལ་how much རེད་ད་འགྲོ། འོ་འདི་ད་ཡ་ཅོག་ཏོག་ཏོག་སྐད། འོ་ཡ་ཅོག་སོ་སོ། ཨ་ཡ་ང་ད་ཡ་གི་མུ་ཁྲོ་སི་འོ་འདི་ད་ལ་ར་ཡ་ཅོག་རྗེས་རེད་ཅོག་རེད་སྙིང་རྗེ། ལས་ཀ་མང་ཤོས་ནི་མོ་རང་རེད་དོ། ལས་ཀ་ད་གལ་ཆེ་ཆེ་ཚང་མ་ནི་མོ་རང་བྱེད་འགྲོ་དོ། ད་ཅི་པགས་རྫི་ཡ་འགྲོ་སབ་ཅི་གཏུབ་ཡ་འགྲོ་དང་ཚར་ཚུར་ཅི་དང་ཁ་ལག་བཟོ་ཡ་དེ་ངས་བྱེད་ཀྱི་ར། དེ་གཞན་པ་ནི་མང་ཆེ་མོ་རང་བྱེད་ཀྱི་ད། ང་ཡང་ཟ་ཁང་དང་པོ་ག་ཅི་ད་ལས་ཀ་ཚང་མ་མོ་རང་རེད་ད། ང་ཡང་པགས་རྫི་ཤོང་མ་སེམས་པ་རྒྱལ། ཕྱི་ལོགས་ག་ཅི་ད་ཕྱི་ལོགས་ལ་ཅིག་ཡ་མ་ད་ཁ་ལོ་ད། མ་སི་དམག་མི་སྐད་འགྲོ་མ་སོང་ཨེ་ཌམ་པ་འདུག་པ། ང་འདི་ཚང་མ་བྱེད་ནི་ང་རེད་ད་ཡ་ཡ་མ་འདི་ད། མ་ཤི་ད་འདི་སྐོར་ལ་རྗེས་ལ་སྐད་ཆ་བཤད་ཡིན་ད། ཨ་ནེ། འདི་ནང་ལ་ཡ་ཡ་མིག་ཆུར་དོ་ཡ་ཁྱོད། དེ་ལ་འདི་ནང་ལ་ཡ་མིག་སྐྱ་རོ་མཐོང་གི་འདུག་ཁྱོད་དེ་ལ་ཡ་མིག་ཆུར་ཤ་ངས་འོན་ཏེ་པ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 ་མང་པོ་ལྟ་ས། མིག་ཆུར། ད་འོན་ཏེ་འདི་རེད་ད་ད་རིང་ཉི་མ་ཡོད་ཤ་ད་རིང་གཟའ་ཉི་མ་གཟའ་ལྷག་པ་ར། གཟའ་ལྷག་པ་ད་ང་ཚོ་ནི་གཟའ་ཉི་མ་འདྲ་བོ་མཐོང་འདུག་གས་ཆོ། འོན་ཏེ་ད། མི་གཞན་པ་ལས་ཁུངས་ལ་དེ་འདྲ་སྒོ་ཕྱེ་ཅི་ཐུབ་ར་ཨ་ཁྱེད་གཟའ་ཉི་མར་ཁ་ཅིག་སྒོ་ཕྱེ་ན་བསམ་མེད་བྱས་སོང་། ད་རིང་ཡང་སྒོར་གཞས་འགྲོ་འགྲོ་བ་བྱུང་རེད། སྒོར་གཞས་མེད་ལ་སུ་ལ། རྗེས་ད་རྫུན་མ་ཡོད་ཚོར་གཟའ་ལྷག་པ་རྟག་པར་སྒོར་གཞས་མེད་སྒོར་གཞས་མེད། ཡིན་ནའི་སྒོར་གཞས་ཞེ་དྲག་འགྲོ་ད་དམིགས་བསལ་ཡོད་མ་རེད་ཡ། ང་འགྲོ་ཡ་མེད་ཡ་ད་ནི། འགྲོ་ར་སྐྱིད་དྲགས་སེམས་པ་སྐྱིད་པོ་འདུག་ཡ། ཨ་ནི་གཅིག་སྒང་ལ། ང་འགྲོ་ཡ་མེད་ད་ནི། གཅིག་སྒང་ལ་ཡ་ཡ་རྫུན་མ། ང་ནི་ང་ཁྲིད་འགྲོ་ཡ་ཡིན། ཨ་ནི་གཅིག་སྒང་ལ་ཁ་ཅིག་ལ་གོ་ཡོད་འབྱོར། ནང་ལ་ད་ཡ་ཞེ་ཡོད་ཁྲལ་ད་གཟུགས་པོ་གཡུག་འགྲོ་འདྲ་མིན་བྱས་ཕྱི་ལོགས་ལ་ར་གཟུགས་པོ་གཡུག་འདུག་གམ་འདུག་གས་ང་ངོ་ཚ་འདུག་མི་མང་པོ་གི་ལ་ཡ་གཟུགས་པོ་ཨོར་ཡོད་འགྲོ་ངོ་ཚ་འདུག་ཨ་ནི་ནོར་མལ་པོ་ཁྲ་ཞིག་ཡོད་ཡ། ཨ་ནི་འགྲོ་ར་སྐྱིད་པོ་རེད་ཅེས་སེམས་པ་ཡ། ད་སྐད་ཆ་མང་པོ་མ་བཤད་བྱས་ཨ་ནི་ཏིང་ནིང་བྱེད་གོ་རྣམ་པ་ཚོ་ལ་སྐར་མ་6་ཙམ་འགྲོ་ད་ཤི། ཏིང་ནིང་བྱེད་གོ་ཨ་ནི་ཚང་མ། བའི་བའི། མཇུག་ལ་བརྙན་ཐུང་ལ་མཇལ་གོ་ཚང་མ། གཟིགས་གཟིགས་གནང་རོགས་གནང་། ང་ཚོ་དེ་ཨུ་ཊི་པ་ལ་སླེབས་ཡོད་ར་ཡ། འབྲེལ་མཉམ་དུ་སླེབས་འོ་བསམ་སི་ད་ར་ག་ཡེ་འབྲེལ་སྙིང་རྗེ་ན་དེ་ཤ་ཧོབ་ཏ་མེད་ལ་ཡོ། ཨ་ནི་འོ་འདི་གི། ད་ང་འདི་ངས་ལ་ཡིན་ད་ར་རྣམ་པ་ཚོ་ལ་ཡ་ང་ཨ་ཁུ་ཐུག་པ་འགྲོ་ཡ་ཡིན་འབྲེལ་ང་ཚང་མ་ཨ་ཁུ་ཐུག་པ་འགྲོ་ཡ་ཡིན་ལ་ཡ་པ། ད་འབྲེལ་འགྲོ་ཡ་ར་ཡ་མར་ཤ་འབྲེལ་ཧོབ་ཏ་མེད་ལ་ན་སི་ར། མགོ་ན་གཟུགས་པོ་ཚང་མ་ན་ཆེ་ཆེ་དུ་མ་ཤ་ཆེ་དུ་བ་ཊར་ཕ་ལའི་ཁྱེར། འོ་འདི། ད་ང་དེ་ལས་དེ་གསེར་ཁང་རོ་བརྗོད་དེ་ལ་ཡང་ཚོ་ཨུ་ཊི་པ་ལ་ལ་ཡང་ནི་ད་ནི་ཚོགས་ས་ཁ་ལ་ད་ང་ད་འདི་ངས་ལ་ས་ཚིག་གོ་ཚང་མ་ཕ་ཡུལ་གྱི་ཕྱིན་ལ་ས། འོ་འདི་ད་ང་དེ་ལ་དངུལ་ག་གི་ཚིག་གོ་ཞིག་ད་ག་ལེན་ར། ཨ་ནི་རྣམ་པ་ཚོ་ཏིང་ནི་ཆུ་གོ་གོ་བ་ལྟ་གི་ཡོད་མེད་ར། ད་ང་ཁོ་ཚ་ཉོ་ག་ལེན་ཡིན་དངུལ་ཚིག་གོ་ཡོ། སྙེ་མ་ང་ཚོ་དེ་ལ་ཡ་ཨམ་ཆི་ཡི་གང་པི་ཚང་མ་བྱིར་ད་ཁོ་གི་ཡོ་བྱས་ད། ད་མི་འདི་བཙོང་ཡ་རྒྱ་ག་སེར། ད་དེ་ང་ཡ་ཚིག་གོ་ཡོད་བལྟས་པ་ཚིག་གོ་དེ་ཡུ་ནིག་ཚ་བོ་འདུག་ལ་སྟེ་ཨ་ཅེ་དེ། ག་དེ་དོ་རྣམ་པ་ཚོ་ལ་རུ་ཞིག་ང་འདི་ཉོས་ཡོད་ཨ་དེ་འདི་གནང་རོགས་ཟེར། གཞན་དག་ང་ད་ཡ་འདི་ངེད་ལ་འདི་གནང་རོགས་ཐོངས་ཟེར་ཨ་དེ། འདི་གནང་རོགས་ཐོངས་ཟེར། འདི་སྙིང་རྗེ་མོ་མཐོང་སོང་། ད་འདི་མར་ཤི་ད་ང་འདི་ཡ་རི་ཇེག་ཨ་བི་འདི་ཉོས་ཡིན། འདི་འདི་ཡུ་ནིག་ཚ་བོ་འདུག་ལ་གནང་རོགས་གྱོ། དེ་རང་ཉོས་ཡིན་ར། ད་ཚིག་གོ་འདི་རུ་ལྟ་དེ་ཤ་ཤ་ནང་རེད། ཡ་ང་ཚིག་གོ་དེ་འདི་ཉོས། ང་ཚིག་གོ་འདི་ཉོས་ཡིན། འདི་ན་སྙིང་རྗེ་མོ་འདི་འདུག་དེ་ང་འདི་གནང་རོགས་སིམ་པལ། ད་ལག་པ་བཀྲུ་ངེར་ད་ཧའོ་ཡ། མ་སིམ་པལ་ད་མ་ལྟ་རོགས་ཆེ། ཨོ་ད་ད་རེ་ཡ་ཡ། ཨ་ཁུ་ཁྲམ་ལི་དུ་ཡ་ང་བི་རུ་གའི་དྲན་པ་བརྗེད་ཤི་ཡ་རྣམ་པ་ཚོ་དགོངས་དག་ཡེ། ང་ད་ཨུ་ཊི་པ་སླེབས་དུས་ར་གྲོད་ཁོག་ལྟོགས་སོང་ཡ་ད་པ་ར་ཊ་ཟ་དུས་ཡོད། པ་ར་ཊ་ཟ་ཟ་བྱོས་ར་ཡ། པ་ཅི། ཟ་ལེ་ཨ་མ་གི་སེམས་འདི་ཁ་ཚ་བོ་དུས་ཞིམ་པོ་རེད་འདུག་རྣམ་པ་ཚོ་མཐོང་ངོ་། གྲོད་ཁོག་ལྟོགས་སོང་ད་ར་དེ་ཝར་མ་ཨབ་རེད། འདི་ང་འདི་ཟ་དུས། ང་ཟ་དུས་ཨ་འདི་ཟ་དུས། Good morning ཚང་མ་ལ། Good morning. ཨ་ཡོ། ད་ངོ་ང་གི་བི་ཌིའོ་འདི་ཡ་ཀོན་ཊི་ནིའུ་བྱེད་ཐུབ་མ་སོང་ཡ། ད་ཞོགས་པ། ད་ནི་ཨ་ན་ནི་ལས་ཀ་ལ་འགྲོ་འགྲོ་བྱེད་དུ་ཡོད་དེ་ང་ཡི་ད་དེར་བདེ་བོ་མི་འདུག་ཡ། དེར་དང་པོ་ནི་འདི་ནེ་བ་རུ་ཆགས་སོང་། དེར་མགོ་ན་གཟུགས་པོ་རོ་ཁོ་ཚང་མ་ན་བྱེད་ལ་ཟེར་ཡ། དུ་སྟ་ར་ཁོ་ཡ་མིན་ན་དྲན་གོ་རེད་ཤག་ཡ་མིན་ན། ནི་ཊའི་ཕོཌ་འགྲོ་ཅིང་ཟེར་ཕེ་ཅིང་ཡ། ད་ད་རེས་སྨན་ཁང་རྒྱུ་ལེན་པ་སྨན་ཁང་ཅེག་བྱེད་ནི་ཧ་གོ་ར་ཡ་ན་ཚ་ག་རེ་ཡིན་མིན་ཡ། ཁྲག་འཐེན་གྱི་འདུག་ཡ་ཕ་ཡི་ལ། འོ་དེ་ནི་ཧ་གོ་ར། ཨ་ནི་སྨན་ཟ་དེ་བྱས་ར། བྱས་ད་ད་རེས་གཟའ་ཕུར་བུ་ར་ཡ། ཨ་ནི་གཟའ་པ་སངས་སྤེན་པ་ཉི་མ་སྤེན་པ་ཉི་མ་ལས་རུ་དོ། འོ་དེ་ཨ་ནི་སྨན་ཁང་ལ་རྒྱུ་ལེན་པ་ད་རེས་ཡ། ད་རེས་འོ་དེ་འདི་རོ་རེད། ད་གནམ་གཤིས་ཀྱི་གྲང་མོ་འདུག་ར། དང་པོ་ང་ཚོ་ཨ་ཁུ་ཚོ་འགྲོ་ས་ཡ། ཨ་ཁུ་ཚོ་འགྲོ་དུས་སྐབས་སུ་ནི་ཆར་པ་འདི་ཞིང་ཚོ་རྒྱག་ས་དེ་དུས་དུག་ལོག་དེ་ཚོ་ཀྲོབ་ཀྲོབ་ཀྲོབ་གྱོན་ཨ་ནི་སྒོར་གཞས་འགྲོ་ཕྱིར་ར་ཁྱང་ཡིན་ས་རེད། དང་པོ་གློ་གཅིག་རྒྱག་གློ་གཅིག་རྒྱག་ཨ་མ་མ་མ་གློ་ཡོད་རྒྱག་སྣ་བོ་ཚང་མ་གང་དེ་ཤི་ཡ། ཆར་པ་ནི་གློ་རོ་རྒྱག་ས་ཤི་ཡ་ལང་རྒྱག་ཡོ། འོ་འདི། ཚོ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ངེད་ལ་ད་ང་བརྙན་ཐུང་འདི་ཨ་ནི་མཇུག་བསྡུ་ཐུབ་མ་སོང་ར། ཨ་ནི་ག་དུས་ནས་ད་ང་མཇུག་བསྡུ་མ་ཐུབ་འགྲོ་ཅིག་རེད་ཤག་ཨ་ནི་དུས་ཚོད་ལ་རྐྱེན་ནི་ར། ཨ་ནི་མཇུག་བསྡུ་ཐུབ་མ་སོང་དགོངས་དག་ལ་ནི་ཞུ་ཡིན་ར། ཨ་ནི་འདི་ངེད་ཀྱིས་ད་ང་ཚོ་འདྲེར་ན་བྱེད་དུས་སྐབས་སུ་འདྲེར་སྨན་ཁང་འགྲོ་ར། ད་གཞུང་སྨན་ཁང་འགྲོ་དུས་སྐབས་སུ་ང་ཚོ་འཕྲོད་བསྟེན་སྨན་ཁང་འགྲོ་དུས་སྐབས་སུ་ལ་ཨ་ནི་ཁྲག་ཅེག་བྱེད་ཚང་མ་བྱེད་དུས་སྐབས་སུ་ལ་ཨ་ནི་ཁོ་ལ་ཨ་ནི་འདི་གང་དགོས་ཀྱི་མི་འདུག་ལ་ག་ལ་བ་རེད། འདྲེན་གོ་འགྲོ་དང་ཨ་ནི་ཊའི་ཕོཌ་དང་དེ་འདྲ་གང་དགོས་ཀྱི་མ་རེད་ཤག་ལ་ད་ང་བློ་བདེ་སོང་ཡ། ཁ་ཅིག་ན་དེ་ང་འདི་ངེད་ལ་ཁོ་ནེ་བར་འོ་འདི་ན་རེ་དྲན་སོང་། འདི་ངེད་ལ་ཁོ་ཡང་ན་སྟངས་གཅིག་པ་གཅིག་རྐྱང་ན་སོང་ཡ། འོ་འདི་ད་ང་དངངས་སྐྲག་སྐྱེས་སོང་ཡ། ཁོ་སྨན་ཁང་བཏང་སྨན་ཁང་འགྲོ་དུས་སྐབས་སུ་ཨ་ནི་གང་དགོས་ཀྱི་མི་འདུག་ཉི་མ་གཅིག་ངས་རེསི་བསྟན་ཡོད། ནང་ལ་རེསི་བྱས་ཨ་ནི་ང་རང་ཚོ་ཕྱི་སྒོ་ལེན་པ། ཁོ་ར་ཉི་མ་གཅིག་རེསི་བྱས་ད་ནང་ལ་ལྷོད་ལྷོད་བྱས་ནས་དེ་ཨ་ནི་སྨན་ཚོ་ཏག་ཏག་ཟ་བྱས་ནས་ཡོད། ཉི་མ་ད་རིང་དེ་མེད་ང་འགྲོ་དུས་སྐབས་སུ་ད་རིང་དགོང་དག་དེ་ལ་ཏིས་ཅིག་ལྷོད་ལྷོད་འགྲོ་ཞིག་འདུག་ཏིས་ཡག་པོ་རུ་འདྲ་ཞིག་ས་ཡི་དེ་ལ་དྲག་ས་ཞིག་ཡོད། དགའ་ད་ཆོས་ད། སྤྱིར་བཏང་གི་ད་ང་ཚོ་ཌའི་ཕར་འགྲོ་དང་འགྲན་གོ་འགྲོ་དང་དེ་འདྲའི་ནང་ཕྱིན་ན་ཨ་ནི་ཉི་མ་ཨོ་སི་དེའི་དོ་ཡ། ཨ་ནི་དཀའ་ངལ་འཕྲད་ར་སྙིང་རྗེ། གཅིག་ག་ལས་ཀ་ཡི་ཆུ་གུ་རེད། གཅིག་ག་ན་རུ་ཕྱིན་ན་ཨ་ནི་དཀའ་ལས་ཁག་པོ་དོ་ཡ། བྱས་ཙང་ཨ་ནི་ད་ལྟ་ཨ་ནི་ཁོ་བདེ་བོ་བདེ་རྐྱང་རེད་ཤག་ལ་ནི་རྣམ་པ་ཚོར་ཞུ་ཡ་ར། ཨ་ནི་ད་ལྟ་ད་ང་ཚོ་ད་ལྟ་བརྙན་ཐུང་བླུག་རྒྱུ་ཞིག་དང་རྣམ་པ་ཚོ་གང་ནས་ད་ལྟ་ཡོད་ཀྱི་རེད་ཡ། འུན་ཚང་མ་ད་ང་ཚོ་བརྙན་ཐུང་དེ་ཁ་ལོ་ད་ལེ་ཊི་རེད་ཡ། ཁ་ཅིག་འདི་ངའི་ག་ཅིག་གཟའ་ལྷག་པ་ཡ། འདི་ངའི་གི་གཟའ་ལྷག་པ་དེ་ག་ཅིག་རེད་ཡ། ང་ར་ཡ་བི་ཌིའོ་བླུག་འགྲོ་ཕྱིན་ད་ར་ཡ། ཏག་ཏག་ཁོ་ར་ཌི་ཨར་ཁོ་རང་ཁོ་ར་བི་ཌིའོ་འགྲོ་བཟོས་ཕྱིན་བླུག་ས་ཞུ་ཡ་ཡ། ཨ་ནི་འོ་འདི་བེད་ཁོ་ར་ད་ཁྲམ་ཁྲམ་བླུག་དེ་ན་ནི་ཡག་པོ་མཐོང་མ་སོང་། ཨ་ནི་ང་ར་བི་ཌིའོ་དེ་ཉམས་བསྡད་ཡིན་པ། ཨ་ནི་ད་རིང་ང་ཨེ་ཌིཊ་བྱེད་ད་རིང་བླུག་ཡ་ར། བླུག་ཡ་ར། འོ་འདི་གི་ད་ཁ་ར་བི་ཌིའོ་དེ་བེད་ཁོ་ར་རྗེས་ལུས་འགྲོ་ཐལ་སོང་ལབ་ནི་ཞུ་ཡ། རྣམ་པ་ཚོ་ལ་དགོངས་འགལ་མེད་ཡ་ཞུ། ཨ་ནི། འོ་འགྲོ་ཅི་རེད། ཨ་ནི་ད་ལྟ་འགྲོ་ཆ་བཞག་ན་ཡ་ཀོ་ལེ་གལ་ལ་ད་ང་རང་ཚོ་གཞིས་ཆགས་ནང་ལོགས་ལ་ཆ་བཞག་ན་ཨ་ནི་ཆར་པ་རྒྱག་རྒྱག་བར་དུ་འགྲོ་རེད་ཤག་ཨ་ནི་དེ་ཆར་པ་རྒྱག་ར་ཡོད་སྡུག་ཅག་འདུག་ཡ། ཨ་ནི་ཆར་པ་རྒྱག་ན་མི་སླེབས་ཐུབ་མི་འདུག་ས་དེ་དེ་ལ། འོ་དེ་ད་ཡ་མི་ཡ་ཁྱི་རོ་གོ་དེ་ག་རོ་གོ་འདེར་ཆར་པ་ཡ་ཆར་པ་དེ་ཡོད་ཚོ། ཞོགས་ཀས་དེ་མ་གནམ་གཤིས་ཚང་མ་གྲང་མོ་བྱས་ར། ཨ་ནི་སྦག་སྦག་ང་འགྲོ་དུས་སྐབས་སུ་ལ་ཨ་ནི་རླུང་བུ་སྒོ་ང་ལ་འཁྱེར་རོ་བྱས་ན་མགོ་འོད་གྲང་གི་འདུག་ཡ། ད་མགོ་ལ་ཞྭ་མོ་རོ་ད་མེད་ར་ཡ། ཨ་ནི་ངེད་ཀྱི་ཁ་ཅིག་ཡིན་ན་ཅུ་ནི་འགྲོ་ཏི་ཡ་མིན་ན་ང་རང་ཇེ་ཀེ་ཊི་སོ་ཊར་རོ་གྱོན་ཏེ་སོ་ཊར་ག་ཅིག་ཨ་ནི་ཞྭ་མོ་དེ་གྱོན་ཕྱིན་འགྲོ་གི་ཡ། འོན་ཏེ་མ་འགྲོ་རང་འགྲོ། འོན་ཏེ་དེ་མ་འགྲོ་ན་ད་ཡ་རླུང་བུ་དེ་མགོ་ལ་འཁྱེར་ང་ཉི་མ་ཁ་ཤས་སུ་མགོ་ན་བསྡད་སོང་། འོ་འདི་གི་ད་རླུང་བུ་འདི་མ་འཁྱེར་ཆེད་དུ་ཨ་ནི་ང་མགོ་མ་ན་ཆེད་དུ་ང་འགྲོ་གི་ཡོད་ར། ཨ་ནི་འོ་འདི་ལོ་ཅི་རེད། ཨ་ནི་གཅིག་གང་ལ་ཨ་ནི་འདི་ཤེས་འདི་བྱུང་སོང་ར། ད་ག་ལོ་ད་ལྟ་ང་ཚོ་ཨམ་སི་ཛིན་རེད་ར་ཡ། ཨ་ནི་གཅིག་གང་ལ་ཨམ་དཔེ་དགའ་བོ་ཡོད་ར། ཨ་ནི་ཨམ་དར་ཛིན་ཁ་ལོ་ཨམ་དར་ཛིན་ཨམ་ཀི་ལོ་ཀི་ལོ་ཉོ་གི་ཡོད་ཡ། ག་ཅི་ན་ད་ང་རང་ཚོ་ཟ་ཁང་ལ་བཙོང་དགོས་རེད་དེ། ཨ་ནི་སོ་སོ་པའི་ཟ་ཡ་འགྲོ་དང་དེ་འདྲ་ཉོ་གི་ཡོད། ཨ་ནི་ང་ནི་སྤྱིར་བཏང་གི་ཟ་ཡ་དགའ་བོ་ར། ཨམ་ཚོ་ཁ་ལ་ཉི་མ་ལ་ཨམ་ཉི་མ་ལ་ཡ་གསུམ་བཞི་ཟ་ཤོར་གི་འདུག་དང་པོ་རོ་ཆ་བཞག་ན་ངས་ཀྱི་ད་གྲང་མོ་བཟོས་ཨམ་ཟ་རོ་བྱེད་ར། ཏིས་ཕོ་བ་རོ་ཟུག་རྒྱག་དེ་ཤག་ད་ཨམ་དེ་གི་གནོད་ཀྱི་ཡོད་ན་མེད་ན་ང་མགོ་ཚོས་མི་འདུག་ཡ། ད་ཉི་མ་རྟག་པར་ཌོག་ཊར་ལ་ད་སྐད་ཆ་དྲིས། ང་དེ་གནོད་རེད་དེ་ཕན་གྱི་རེད་ལབ་ནས་ང་ལ་ཐུག་མ་རག་ཡ། ཨ་ནི་འོ་འདི་གི་ད་དང་པོ་ཏིས་ཅིག་ཕོ་བ་ན་ཐིང་རོ་བྱེད་ཙང་ང་ཕོ་བ་ན་ར་ཡོད་ཡོད་ཞུས་འདུག་ཡ་སེམས་པ་ནང་། ཁ་ཤས་ད་ང་མགྱོགས་པོ་འདི་བྱེད་ཀྱི་རེད་བསམ་ཡ་ཅོ། ད་ཕོ་བ་རོ་ན་ཅོ་ལ་མགྱོགས་པོ་ཤི་གི་རེད་དྲན་ཅོ། རྔམ་འདྲ་གི་དེ་དྲན་ནམ་ལ་ང་དྲན་རྟག་པོ་ལས་དྲན་ང་ཡི་ཕྲུ་གུ་དེ་ཤོར་གི་ར་ཅོ་གི་ཡོད་ར་ཅེ། ང་ཤི་ན་དགའ་ཡི་དེ་འགྲོ་ད་འདྲ་མི་འདྲ་ལ་འདི་གི་ཡ་དྲན་ང་ནི་ང་ཨེ་འདི་ལ་ཤོར་གི་འདུག་ཡ་ཡ་ཅི་དང་། སྤྱིར་བཏང་གི་དྲང་པོ་ཤོད་ཅེས་རེད། ང་རྫུན་མ་བཤད་མེད་ད། ངས་ཁྱེད་ལབ་ཡི་ད། ང་རང་ལོ་མང་པོ་ལོ་ཆེན་པོ་འགྲོ་འདི་རེད་འགྲོ་དྲན་གྱི་མི་འདུག་ང་རང་མགྱོགས་པོ་གྲོངས་ཀྱི་རེད་འགྲོ་དྲན་གྱི་འདུག་གས། སེམས་པ་ནང་དངངས་སྐྲག་དངངས་འཚབ་འགྲོ་ཞིག་སྐྱེ་གི་འདུག་ཡོ། ཨ་ནི་འོན་ཏེ་ད་འདི་རོ་ཞིག་རེད་ད། ད་མང་མང་པོ་ལབ་ན་ནི་ཡང་སྐད་ཆ་སྡུག་ག་པ་ཞིག་ཡང་ད་དོན་ས་མ་རེད་ཡོ། འོན་ཏེ་རོ་ཞིག་རེད་ཤག་རྣམ་པ་ཚོ། ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་། ལོ། ཨ་ནི་ཚང་མ་ཨ་ནི་མགྱོགས་པོ་མགྱོགས་པོ་མཇལ་འོ་རན་ཞུ། ཨ་ནི་གཟའ་ལྷག་པ་ལ་ཡང་ང་ཚོ་ག་བ་ཡིན་ཅིག་ལ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་སྟོན་སྟོན་བྱེད་གོ། ཨ་ནི་ཡ་ཡ། ཨ་ནི་ད་དུང་དེ་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་པ་སྟོན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལ་ལ་བཱའི་བཱའི། ཨ་ནི་ཚང་མ་ང་ཚོ་ལ་ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལན་ཞུ། བཱའི་བཱའི་ཚང་མ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི།